མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་བློ་མང་དོན་གྲུབ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གཉིས་པ་མོ། ངའི་དྲན་ངོགས་སུ་སྟོན་ལས་ཀྱི་མགོ་མ་བརྩམས་པའི་སྔོན་དུ། ཁོ་ཚོས་ཨ་ཡེ་ཁུལ་སྨན་ཁང་དུ་ཁྲིད་ནས་ཉིན་10ལྷག་བསྡད་སོང་ལ། ཕྱིར་ཡོང་དུས་ཇེ་དགར་རབ་གཅིག་སོང་འདུག་ན་ཡང་། ད་ནི་ཟླ་གཉིས་ལས་མ་འགོར་བར་ཨ་ཡེ་མལ་སའི་ནང་དུ་ལྷུང་འདུག་ཟེར། དོན་དེར་ངེད་ཚང་དུ་དགོང་མོ་ཞིག་ལ་ཨ་མྱེས་ཀྱིས། སྐྲན་ནད་ནི་ལས་ཀྱི་ནད་ཡིན་པས་སུས་ཀྱང་བཟློག་མི་ཐུབ། དབང་མཚོ་སྐྱིད། ད་སེམས་ཁུར་མ་བྱེད། འཇིག་རྟེན་གཏམ་དཔེར། ཆེས་སྔ་བྱས་རྟ་བོ་ཁ་བཀའ། ཆེས་ཕྱི་བྱས་ར་མདའ་རྗེས་གཅོད་ཟེར་བ་ཡིན་པས། ཨ་ཚང་གིས་ཀྱང་ཀུན་སྐྱིད་ལ་སྨན་ལས་གཏོང་ཆེད་ཅིག་བཟུང་ན་ལེགས། ཨ་ཡེ་མོ། གསོད་སྨན་མ་རེད། གསོད་བཟང་རེད། ལོ་10ལྷག་གི་སྔོན་ཡིན་ཚེ་མཆོད་མེ་སྟར་རྒྱུ་ཚགས་སུ་རེ་ཕུལ་རྒྱུ་ཟེར་ན་ཡང་དཀའ་མོ་ཡིན། རྡོ་རྗེ་ཚེ་བརྟན། ཁྱོད་སང་ཉིན་ལྷ་ལྡན་དགོན་པའི་ནང་ཨ་ཁུ་ཆོས་འབྱོར་ལ་དོན་དེ་ཞུ་རུ་སོང་། གཅེས་སྐྱོང་བཀྲ་ཤིས། ཁྱོད་མུ་མཐུད་དུ་ཟོག་ལུག་རྣམས་འཚོ་རུ་འགྲོ་དགོས། ནམ་རྒྱུན་ས་ཕྱོགས་གཅིག་ལ་མ་འདུད། དབང་མཚོ་སྐྱིད་ཀྱིས་འབྲུ་རིགས་སྒྱེ་མོ་འགའ་ཉར་ར་བྱོས། ཞེས་བཀོད་སྒྲིག་བྱས་སོང་། ངའི་ཨ་མྱེས་ཀྱིས་རང་ལ་བཀོད་སྒྲིག་ཅི་ཡང་བྱས་མ་སོང་སྙམ་སྟེ། ཨ་མྱེས། འོ་ན་ངས་ཅི་ཞིག་བྱེད་དགོས་ཞེས་དྲིས་པ་ལ། ཁོས་ཧ་ཧ་ཞེས་དགོད་བཞིན་ངའི་མགོ་ལ་བྱིལ་བྱིལ་ཞིག་བྱས་རྗེས། ཁྱོད་སློབ་གྲྭར་འགྲོ་དགོས་པ་ཡིན། ཕུ་བོ་ཆེ་བ་བསམ་གཟས་ནས་ཡུལ་དུ་བཀག་ཟིན་པས། ཁྱོད་ལས་བྱེད་ཅིག་ཏུ་ཨེ་འགྱུར་ལ་ཁྱིམ་གང་བོས་རེ་བ་བྱེད་བཞིན་ཡོད། ཨ་ཡེ་ཚང་དུ་འགྲོ་དུས་ཨར་མ་རྒྱག་ཨ་ཡེ་ལ་གནོད་ངེས་ཡིན། ཨེ་གོ་ཐལ། ཞེས་ལབ་སོང་། ཟླ་ཕྱེད་ལྷག་ལས་མ་འགོར་བའི་ཉིན་ཞིག་གི་ནངས་མོ། ཨ་ཡེ་ཀུན་སྐྱིད་ཀྱིས་མ་ལྕོགས་ཐལ་ཟེར་བས། ངའི་ཁྱིམ་མི་གང་བོ་ཨ་ཞང་ཆུང་བ་ཚང་དུ་སྔ་གཞུག་བྱས་ནས་སོང་ལ། སོང་དུས་ཚང་མ་རང་རང་སར་ངུ་བཞིན་ཡོད་པ་ན། ཀུན་བཟང་རྒྱལ་ངེད་གཉིས་ཀྱང་མཉམ་དུ་ངུས་པ་ཡིན། ངུ་བའི་ཚེ་ན་ང་ལ་སྣབས་མ་བླུགས་ཀྱང་ཀུན་བཟང་རྒྱལ་ལ་སྣབས་བླུགས་ནས་མིག་ཆུ་སྣབས་དང་འདྲེས་ཏེ་མཉམ་དུ་ཕྱིས་སོང་བས། ཁོའི་གཡས་གཡོན་སོགས་ནི་འབྱར་བག་ཅན་གྱི་བྱེར་རྫས་དེས་བརྫབ་པར་བྱས་པ་དང་། ང་ལ་སྐྱུག་མེར་ཀྱང་ལངས་སོང་། ཡིན་ན་ཡང་ཁོའི་ཨ་མས་ཁོར་ཧ་ཅང་གཅེས་པར་འདུག་སྟེ། ལན་རེ་ཚུར་ཡོང་ནས་ལག་པས་ཐད་ཀར་སྣབས་ཆུ་སོགས་ཕྱིས་འགྲོ་ལ། ཡང་ལན་རེ་ཁོས་ངའི་ཨ་ཞང་ཆུང་བ་མཐོང་འཕྲལ་ཕར་རྒྱུགས་སོང་སྟེ་རྒྱུ་སྤར་འཇུས་ཏེ་ཨ་ཕ་ཞེས་འབོད་པར་བྱེད་དུས། ཨ་ཞང་ཆུང་བས་ཀྱང་ཁོར་སྙིང་རྗེ་སོང་བ་དང་འདྲ། ཁོའི་གཡས་གཡོན་གྱི་སྣབས་ཆུ་སོགས་བོད་ལྭའི་ཐུ་བ་སོགས་ཀྱིས་འབྱིན་པར་བྱེད། ཚུལ་དེ་དག་མཐོང་བར་སྡེ་མི་དག་གིས་ཀུན་ཕ་བུ་གཉིས་ཀ་སྙིང་མ་རྗེ་ཟེར་ནས་སླར་ཡང་མིག་ཆུ་འཆོར་ལ་ཁད་བྱེད་པས། ངས་ཀྱང་ཁོའི་སྣབས་ལ་ཁ་ཡ་མ་བྱས་པར། ཁོ་སྒོར་ཁྲིད་དེ་སྲང་བར་དུ་བྱིས་པ་གཞན་དག་དང་འགྲོགས་ནས་རྩེ་བ་ཡིན། དོན་རྐྱེན་དེ་བྱུང་རྗེས་ང་ལན་རེ་ཨ་ཞང་ཆུང་བ་ཚང་ལ་སོང་དུས་སུ། ཡིད་མི་བདེ་བའི་ཚོར་བ་རེ་གཉིས་འབྱུང་བར་བྱེད་དེ། དེ་ནི་སྔོན་ཆད་ཨ་ཡེ་ཉལ་སར་ལྷུང་སའི་ཁང་བ་དེའི་སྒོ་ལམ་བརྒྱུད་ནས་འགྲོ་དུས་ཡིད་ལ་མི་བདེ་བའི་ཚོར་བ་ཞིག་འབྱུང་བ་དང་། ཡང་ཀུན་བཟང་རྒྱལ་གྱི་ཨ་མས་ཁོའི་མིང་ལ་ཀུན་པེ་ཞེས་འབོད་པར། ངའི་ཨ་ཞང་ཆུང་བས་ཀྱང་དེ་ལྟར་བོས་བྱུང་བར་མི་བདེ་བའི་ཚོར་བ་རེ་འབྱུང་ངེས་པ་རང་ཡིན། ཡིན་ན་ཡང་འཇིག་རྟེན་སྟེང་གི་བྱ་དངོས་གང་དང་གང་ཞིག་ཡིན་ཡང་གསར་དུ་འབོད་དུས་མི་བདེ་བའི་ཚོར་བ་འདྲ་འབྱུང་སྲིད་ཅིང་། འབོད་ཐེངས་མང་བ་དང་བསྟུན་ནས་ཁ་ལ་ལོབས་འགྲོ་བ་མ་ཟད། ཧ་ཅང་བདེ་བའི་ཚོར་བ་ཡང་འབྱུང་བར་བྱེད། དེ་བས་ངས་ཀྱང་ཁོ་ལ་ཀུན་བཟང་རྒྱལ་ཞེས་འབོད་པ་རིམ་བཞིན་བརྗེད་དེ་ཀུན་པེ་ཞེས་བོས་པ་དང་། ཁོའི་རྩེད་རོགས་རྣམས་ཀྱིས་ཀྱང་དེ་ལྟར་བོས་འགྲོ་བའི་མཚུངས་སུ། སྡེ་མི་རྣམས་ཀྱིས་ཀྱང་དེ་ལྟར་འབོད་པ་བྱུང་། སློབ་གྲྭའི་དགུན་གནང་གཏོང་ལ་ཉེ་བའི་ཉིན་ཞིག་ང་དེ་སྔོན་དང་འདྲ་བར་ཨ་ཞང་ཆུང་བ་ཚང་ལ་བྲེ་རྒྱ་འཐུང་དུ་སོང་བར། ངའི་ཨ་ཕ་ཡང་ཁོ་ཚང་དུ་ཡོང་འདུག་ཨ་ནེ་དཀར་མོ་དང་ཀུན་པེ་གཉིས་ཀ་རང་ཁྱིམ་དུ་ལོག་སོང་བས། ཨ་ཞང་ཆུང་བ་དང་ཨ་ཕ་ངེད་གསུམ་པོས་ཡོང་མའི་རྩམ་པ་ཟོས་པ་ཡིན། གཡིས་དང་ཚ་ཁུ་ཁོ་ན་ལས་ཧྲེ་མེད་པའི་ཡོང་རྩམ་དེ་ཟ་བཞིན་ཁོ་གཉིས་ཀྱིས་ཁ་བརྡ་མང་བོ་ཞིག་བྱས་སོང་ཡང་། ངས་དེ་ལས་ཚིག་འགའ་རེའི་ནང་དོན་ཡེ་ནས་གོ་མ་སོང་སྟེ། དེ་ནི་ཨ་ཞང་ཆུང་བས། ད་བཟང་འདུག་དཀར་མོ་ཡང་ཕུང་བོ་ཡོད་པས། ཕུང་བོ་ནི་མངལ་སྦྲུམ་པ་ལ་ཟེར། ཨ་མ་དྲིན་ཆེན་མའི་རྣམ་ཤེས་ཡིན་པར་ཁྲིག་ཁྲིག་མེད་ཅེས་པ་དང་། ཡང་། ད་ལོ་སྡུག་ཁུར་དགོས་པར་བརྟེན་གཉེན་སྟོན་སང་ལོ་མི་འཇོག་ཀ་མེད་བྱུང་ལྟ་བུ་སོགས་བཤད་སོང་བ་དེ་རེད། དེ་ལས་ཕུང་བོ་ཡོད་པ་ཟེར་བ་དང་སྡུག་ཁུར་དགོས་པ་ཞེས་པའི་དོན་ནི་ཧ་ཅང་གོ་དཀའ་སྟེ། ཚིག་དེ་དག་སློབ་གྲྭ་ཁྱེར་ནས་རང་ལས་ཆེ་བའི་སློབ་མ་འགའ་རེས་དྲིས་ཀྱང་། ཁོ་ཚོས་ཀྱང་མགོ་བོ་གཡུག་གཡུག་བྱས་ཏེ་མི་ཤེས་པའི་བརྡ་བསྟན་བྱུང་བས། ངས་ཀྱང་ཕྱི་དྲོའི་སློབ་ཁྲིད་ཀྱི་འགྲོ་སྟངས་བསྟུན་ནས་དོན་དེ་ཡོངས་སུ་བརྗེད་ནས་ཨ་མྱེས་སོགས་ལ་དྲིས་མ་མྱོང་། ལག་ཆགས་ནས་ཚིག་གྲུབ་བྱེད་ཀྱི་རྒྱུ་རུ་གྱུར་པའི་མིང་དེ་དག་ནི་དོན་མཐའ་དག་ཤེས་དུས་སུ། དེ་ནི་ཨ་ཞང་ཆུང་བའི་ཞི་ལུའི་འཆར་གཞི་གཙོ་བོ་གཉིས་ཏེ། སྔ་མ་ནི་སྟོན་དུས་དེར་ཀུན་པེ་ལ་ནུ་བོ་བསོད་ནམས་དོན་གྲུབ་སྐྱེ་བར་འབྲེལ་བ་ཡོད་པ་དང་། ཕྱི་མ་ནི་ལོ་དེའི་ལོ་སར་རྗེས་སུ་ཨ་ཞང་ཆུང་བ་དང་ཨ་ནེ་དཀར་མོ་གཉིས་ཀ་གཉེན་སྒྲིག་བྱེད་པར་འབྲེལ་ནས་ཡོད། ཁོ་གཉིས་ཀྱི་གཉེན་སྟོན་དེ་ནི་ཅུང་གཟབ་རྒྱས་ཆེ་བ་ཞིག་སྟེ། ཁ་ལ་ཟ་རྒྱུ་ལས་ཁ་ནས་བཤད་རྒྱུ་མང་བའི་གཉེན་སྟོན་རིང་མོ་ཞིག་རེད། སྟོན་ཐོག་ཏུ་ཨ་ཞང་གཙོ་བོ་སྔགས་པ་ཨོ་རྒྱན་རྡོ་རྗེ་ཟེར་བ་དེ། འགྲམ་པ་དང་མ་ནེ་བཅས་ལ་རྨ་རས་ཁེངས་པའི་རྒད་པོ་ཡར་ཟག་ཅིག་གི་གཏམ་རིང་མོ་ཞིག་བཤད་སོང་། གཏམ་ནང་བཀོད་པའི་གཏམ་དཔེ་ནི། མི་རྒྱུ་དང་བཅས་པ། རྒྱུ་གཡང་དང་བཅས་པ་ཁྱོད་ཚང་ལ་བྱིན་ཡོད་ཟེར་བ་སོགས་རེད། ངའི་སེམས་སུ། དེ་ནི་གཏམ་དཔེ་ཡག་པོ་ཞིག་རེད་འདོད་བྱུང་ན་ཡང་། རྗེས་སུ་སློབ་གྲྭ་ཚུགས་རྗེས་གཏམ་དཔེ་དེ་ནི། ངའི་ཨ་ཞང་ཆུང་བ་དང་ངེད་གཉིས་ཀྱི་མཚང་ལྟ་བུ་ཞིག་ཏུ་གྱུར་འདུག་ཕལ་ཆེར་དེ་ནི་ནགས་ཤུལ་སྡེ་བའི་གསར་སྐོར་ཞིག་གིས་བྱས་པ་འདྲ་སྟེ། ཁོ་ཚོ་སྡེ་བའི་སློབ་མ་མ་རབས་སྐོར་ཞིག་གིས་ངག་རྒན་དེས། མི་གཉིས་རྒྱུ་དང་བཅས་པ། རྒྱུ་གཉིས་གཡང་དང་བཅས་པ། ཁྱོད་ཀྱི་ཨ་ཞང་ཚང་ལ་བྱིན་ཡོད་ཅེས་ང་མཐོང་ཐེངས་རེ་དེ་ལྟར་བཤད་འགྲོ་ལ། ད་དུང་འགྲེལ་བཤད་ཀྱི་ཚུལ་དུ། མི་གཉིས་ཟེར་བ་ནི་དཀར་མོ་མ་བུ་གཉིས་ཡིན་ལ། རྒྱུ་གཉིས་ཟེར་བ་ནི་བོའུ་ལིའི་སྟེང་དུ་རྒྱ་ལྭ་བཞག་ནས་བྱིན་སོང་བ་དེ་སྟོན་པ་ཡིན་ཅེས་སྨྲ་བར་མ་ཟད། ད་དུང་ངའི་ཨ་ཞང་ནག་ལྡང་གིས་སྔགས་པ་རྒྱ་ལྡང་གི་ཤུལ་ལ་མ་འདང་བར། ཀུན་པེའི་རྗེས་སུ་བསྔགས་པ་ཡིན་ཚུལ་སོགས་ཀྱང་བདེན་ཅོག་ཅོག་གི་ངང་སྨྲས་བྱུང་། བཤད་མཁན་མང་ཆེ་བ་ནི་ལོ་རིམ་བཞི་བ་དང་ལྔ་བའི་སློབ་མ་དག་ཡིན་པས། ངས་ཁོ་ཚོར་རྡུང་རེས་བྱེད་མ་ཕོད་པར་སྔ་རུའི་སློབ་ཁྲིད་གྲོལ་མ་ཐག་མིག་མཆི་མ་ཤ་ལེར་ཨ་ཞང་ཆུང་བ་ཚང་དུ་སོང་། སོང་བས་མི་ཚད། གོང་གསལ་གྱི་གཏམ་དག་ངུ་ཞོར་ལ་ཤར་ཤུར་དུ་ཨ་ཞང་ཆུང་བར་སྨྲས་པ་ལ། ཁོས་ངའི་ངུ་ཁ་ཡག་པོ་བཀག་རྗེས། ཁྲོ་ཉམས་དང་བཅས། བཤད་མཁན་གཙོ་བོ་ནི་ཡོན་ཏན་ཁྱི་ཁ་དེ་ཡིན་པས། ངས་ཁོའི་ཁ་ནང་གི་ཁྱི་སོ་དེ་ཇི་ལྟར་ལོག་པར་བལྟས་ཡང་ཞེས་སྨྲས་རྗེས། ཀུན་པེས་ངེད་གཉིས་ལག་གཡས་གཡོན་གྱིས་བཟུང་ནས་སྡེ་འདབས་སྙེགས་ཏེ་སོང་། ཁོ་བོའི་གོམ་སྟབས་ཉེར་ཐོག་ངེད་གཉིས་ཀྱི་ལག་པ་བསྡམས་པ་ཐལ་དྲགས་པ་ན། ས་རུ་ཞིག་གིས་ཞིང་ལ་ཁྲི་ལོག་རྒྱག་པའི་སར་སླེབས་དུས་སུ། ངེད་གཉིས་ཀྱི་ལག་པ་དེ་དམར་བོ་དམར་རྐྱང་དུ་བཏང་འདུག་ས་རུ་དེ་ནི་ཡོན་ཏན་ཁྱི་ཁ་ཟེར་བ་དེ་ཡིན་པ་འདྲ་སྟེ། ངའི་ཨ་ཞང་ཆུང་བས་ཁོ་ལ་ཁ་མ་གྲགས་པར་ཁ་མགོ་དང་སྣ་མགོ་ཁུ་ཚུར་གྱིས་གཞུས་སོང་བར། དངོས་གནས་ཁྱི་སོ་འགའ་ལྷག་ཡོད་ལས་ཆེ། ཁོས་ཁ་སྣ་སྐྱོར་ཅིང་པུས་བཙུགས་ནས་ངའི་ཨ་ཞང་ཆུང་བར་ཞུ་བ་བྱས་སོང་ལ། འཛུམ་བར་ནས་ཁྲག་བར་མེད་དུ་བཞུར་གྱིན་འདུག་པས། ངའི་སྙིང་ནད་ཀྱང་ནམ་མཁའི་འཇའ་ཚོན་ནང་བཞིན་རྗེས་མེད་དུ་ཡལ་སོང་། མཚམས་དེ་ནས་བཟུང་། ཀུན་པེས་ངེད་གཉིས་ལ་སློབ་གྲྭ་རུ་ཐུབ་ཚོད་བྱེད་མཁན་མ་བྱུང་བས། ཉིན་རེའི་འཚོ་བ་ནི་བདེ་སྐྱིད་ངང་བསྐྱལ་བ་ཡིན་ཅེས་བཤད་ཆོག་ཡིན་ན་ཡང་ཀུན་པེ་ལ་མཚོན་ན་རང་ཚོད་ཟིན་གྱི་མེད་པ་འདྲ་སྟེ། ཁོ་ཚོའི་འཛིན་གྲྭའི་ནང་གི་སློབ་གྲོགས་ཚོས་ཐུབ་ཚོད་བྱས་ཡོང་དུས་རྡུང་རེས་རྒྱག་པར་བྱེད་ལ། རྒྱག་ཐེངས་རེ་ངའི་ཨ་ཞང་ཆུང་བར་ལད་མོ་བྱས་ཏེ། སློབ་གྲོགས་དག་གི་ཁ་མགོ་དང་སྣ་མགོར་བརྒྱབ་ནས་ཁ་ཁྲག་དང་སྣ་ཁྲག་འབྱིན་པར་བྱེད་པ་ན། ཁྱིམ་བདག་དག་ངའི་ཨ་ཞང་ཆུང་བ་ཚང་དུ་ཤོར་ནས་ཡོང་ཐེངས་ཇེ་མང་དུ་བུད་སོང་། དེར་མ་ཟད་ཁོས་ལན་རེ་ལོ་རིམ་གཉིས་པ་དང་གསུམ་པའི་སློབ་མ་གྲྭ་ཆེན་འགའ་རེ་ཡང་ཐུབ་ཚོད་བྱས་སོང་བར། དེ་དག་གིས་སྙོམས་མི་ཁུར་བར་ངའི་ཨ་ཞང་ཆུང་བ་ནང་བཞིན་ཁོའི་ཁ་མགོ་དང་སྣ་མགོར་གཏད་ནས་བརྒྱབ་སོང་བར། མཆི་མ་སྣབས་དང་སྣབས་ཁ་ཁྲག་སྣ་ཁྲག་ལ་བསྲེས་ནས་ང་ཡོད་སར་གཏུག་བཤེར་ལ་ཡོང་ངེས། ངས་ཀྱང་སློབ་མ་དེ་ཚོ་བཙལ་ནས་དོན་དག་གི་འབྱུང་རྐྱེན་རྒྱུ་མ་ཕུ་འདེད་བྱས་པར། གནད་དོན་གཞན་སྟེང་ན་མེད་པར་ཀུན་པེ་རང་སྟེང་ན་ཡོད་པས། ཁོ་ལ་སེམས་གསོ་བྱེད་བཞིན་དོན་དག་དག་རང་དགར་མི་བསྐྱུར་ཀ་མེད་བྱུང་། ཡིན་ན་ཡང་ཨ་ཞང་ཆུང་བ་ནི་ཁྱིམ་བདག་གཞན་པ་ཚོ་དང་འདྲ་བར་ཁྱིམ་བདག་དེ་ཚོ་བཙལ་བར་འགྲོ་བཞིན་ཡོད། ཀུན་པེ་ལ་མཚོན་ན་སློབ་ཆུང་འགྲིམ་དུས་སུ་དྲན་རྒྱུ་མང་བ་ཞིག་ཡིན་པ་དགེ་སློབ་ཀུན་ལ་བཤད་རྒྱུ་ཆེར་མེད་ཀྱང་། སྡེ་ཕྱི་ནང་དང་ཤ་ཉེ་རིང་ཀུན་ལ་བཤད་རྒྱུ་མེད། བཤད་རྒྱུ་ཅུང་ཆེ་བ་འགའ་རེ་ཡོད་པ་ནི། ཀུན་པེ་ཁོ་ཚོ་ལོ་རིམ་གསུམ་པར་འཕར་ཏེ། སློབ་སྐབས་གཅིག་རྫོགས་ནས་དགུན་གནང་བཏང་མ་ཐག་པའི་ཉིན་ཞིག་ལ། ཁོ་དང་བྱིས་པ་སྐོར་ཞིག་སྡེ་བའི་ཁུ་བོ་དར་མ་འགའ་རེ་དང་མཉམ་དུ་ཟོག་འཚོ་རུ་སོང་བར། ཁུ་བོ་དེ་དག་གིས་ཁོ་ཚོར་ཚོད་ཚོད་ལ་ལ་གཞས་འགའ་བསླབས་སོང་། ལ་གཞས་ཤེས་ནས་ཁྱིམ་དུ་ལོག་པ་ན། ཁོའི་ཨ་མྱེས་རྒྱ་ལྡང་སྟེ། སྔགས་པ་ཨོ་རྒྱན་རྡོ་རྗེ་རུ་འབོད་པ་དེ་ཡང་ཀུན་པེ་དང་ཁོའི་ཨ་མ་དཀར་མོ་གཉིས་ལ་ལྟ་རུ་ཡོང་འདུག་དགོང་མོ་དེར་ཁོ་ཚོས་ལ་ཕར་ནང་ཚུར་ནང་གི་ཁ་བརྡ་མང་བོ་བྱས་པས། ཀུན་པེའི་ནུ་བོ་བསོད་ནམས་དོན་གྲུབ་ནི་སྔ་མོ་ནས་གཉིད་སོང་ལ། ཀུན་པེ་ཡང་ཉན་གྱིན་ཉན་གྱིན་བདེ་མོའི་གཉིད་ལ་ཞུགས་པར་མངོན། ཡིན་ན་ཡང་ཕྱི་ཉིན་སྔ་མོ་ བཟའ་མི་གང་བོས་ནང་ཇ་འཐུང་བཞིན་པའི་སྒང་ལ། ཀུན་པོའི་ཡིད་ལ་ཅི་ཞིག་དྲན་སོང་བ་ལྟར། རྒྱང་འདུག་པའི་རྣ་བ་དེ་འགུལ་ཙམ་བྱས་རྗེས། ངས་བལྟས་ན་ལམ་ཐུལ་ཡག་གི། ང་སོང་ན་རྐང་ཐུལ་ཁུག་གི། ངས་བལྟས་ན་ཞི་མོ་ཡག་གི། ངས་བསྣམས་ན་རི་སུལ་དྲོ་གི། ཞེས་ལ་གཞས་ཀྱི་དབྱངས་རྟ་ལྟ་བུ་ཞིག་ལ་བསྒུགས་ནས་ལངས་སོང་། ཨ་མ་དཀར་མོས་ནི་ཅི་བྱེད་འདི་བྱེད་མ་ཤེས་པར། གོ་ཁའི་མེ་ཡོག་བླངས་ཏེ་ཁོའི་ནག་ཅིང་ཆེ་བའི་མགོ་ལ་ཤུགས་ཀྱིས་ལན་གཅིག་རྡེབ་པར་བྱས་པ་ལ། ཀུན་པོས་མིག་ཆུ་ནི་སྣབས་དང་སྣབས་ཁ་ཆུར་འདྲེས་ཏེ་ཤེལ་གང་ཡོད་བཏོན་ནས་ངུས་སོང་བས། ཀུན་པོའི་ཨ་མྱེས་སྔགས་པ་ཨོ་རྒྱན་རྡོ་རྗེ་ནི་ངོ་ཚ་བ་དང་ཁོང་ཁྲོ་ལངས་པ་གང་ཡིན་རྟོགས་དཀའ་ཡང་། སྟབས་སྟབས་པོར་གོག་མ་ནར་ཞིག་བྱས་ནས་ལངས་རྗེས། ལྷས་ར་བརྒྱུད་ནས་འདྲེ་གཉེར་མོའི་ངང་བུད་སོང་། ངའི་ཨ་ཞང་ཆུང་བར་མཚོན་ན་དེ་ནི་བློ་ཡུལ་ལས་འགོངས་ངེས་དོན་ངོ་མ་དགོད་གང་ཡིན་མི་ཤེས་པ་ཞིག་སྟེ། ཁོ་ཡང་གོག་མ་ནི་འདྲ་ཞིག་བྱས་ཏེ། ཡར་ལངས་འཕྲལ། རྒྱུག་མ་འདར་གྱི་ངང་དུ་རྒྱུག་པོ་རྗེས་སྙེག་ནས་སོང་། ཁོ་ཚང་ལ་ཡོང་སའི་ལམ་དེ་སྡེ་བ་གཞུང་གི་ལམ་ཆེན་དང་འདྲེས་སའི་ལམ་སྣ་དེར། ཁོ་གཞི་ནས་ཁོའི་རྒྱུག་པོ་རྗེས་ཆོད་སོང་ལ། ད་དུང་ཉིན་རེ་གཉིས་ལ་སྡོད་དགོས་པའི་རེ་བ་བྱས་པར། རྒྱུག་པོ་ནི་ངོ་ཚ་དང་ཁོང་ཁྲོས་མ་བཟོད་པར་སིག་སིག་ཏུ་འདར་བཞིན་འདུག་སྟེ། དེ་སྔོན་གྱི་སྟོན་ཐོག་དང་བསྡུར་ན་ཁ་ལ་གཏམ་དཔེ་ཡང་མི་ཡོང་བར། ཁྱོད་བཟའ་མི་གཉིས་ཀྱིས་ཞི་ལི་ཇི་ལྟར་སློབ་གསོ་བཏང་བ་ཡིན། འདི་འདྲའི་ཁྱིམ་ཚང་ནང་དུ་མི་ཞིག་ཡོང་སྲོལ་ཡོད་དམ། ད་རུང་ཉིན་རེ་གཉིས་ལ་སྡོད་ཟེར། དུས་ཚོད་གཅིག་ཙམ་ལ་ཡང་འདུག་སྲོལ་མི་འདུག་ད་བྱིས་པ་འདི་སྒོ་ལ་འཆོར་ཉེན་ཆེ། ངས་འདི་མ་བུ་གཉིས་ཁྱོད་ལ་སྤྲད་ཟིན་པས། ཅི་བྱེད་ཁྱོད་རང་ཉིད་ལ་གསལ། ངའི་མི་ཚེ་འདི་འདྲའི་ངོ་ཚ་ཞིག་རྙེད་མ་མྱོང་། ཁྱོད་ད་ཕྱིར་ར་སོང་ང་། སོང་ང་ངས་ད་ལན་ཁྱེར་ར་ཤོག་ཅེས་སྨྲས་རྗེས་ལམ་འགྲམ་དུ་རྐུབ་ཐང་ལ་འཕངས་ནས་དབུགས་ལྷེམ་ལྷེམ་ལེན་བཞིན་བསྡད་བྱུང་། དོན་དེ་ནི་ཕྱིས་སུ་ཀུན་པོས་གཙོ་བྱས་པའི་བྱིས་པ་བཞི་ཡིས་ཨ་རན་སྡེ་བའི་དུར་ཞིག་བསློགས་ཏེ། དགོང་མོ་སོ་སོའི་མལ་སའི་ནང་སྐྱག་པ་ཤོར་རྗེས་སུ། ངའི་ཨ་ཞང་ཆུང་བས་ངའི་ཨ་ཕ་ལ་གསང་སྟབས་ཀྱིས་སྨྲ་དུས་ངས་གཞི་ནས་གསལ་བོར་གོ་བ་ཡིན། དོན་ངོ་མར་ངའི་ཨ་ཞང་ཆུང་བའི་བཟའ་ཟླ་ཨ་ནེ་དཀར་མོའི་ཨ་ཕ་སྟེ། ཨ་ཁུ་རྒྱ་དང་བྲོས་མཚམས་ནས། ངའི་ཨ་ཞང་ཆུང་བས་ཀྱང་ཀུན་པོའི་རྒྱབ་རྩར་ལངས་ནས། ཁྱིམ་ཚང་གཞན་ལ་སྒོར་རྒྱུག་བྱེད་པའི་ཆ་དེ་གྲིས་གཏུབ་པ་ནང་བཞིན་ལོ་ཟླ་ལ་ཆད་སོང་ཞིང་། དེ་ནས་སྐུད་པ་ནང་བཞིན་མཐུད་སོང་བ་ནི་ཀུན་པོས་ལ་ཕྱོགས་ཀུན་ནས་ནག་ནག་བྱས་སོང་བ་དེ་རེད། ཚུལ་དེར་སྡེ་མི་འགའ་རེས་བསམ་འགྲུབ་ཀྱིས་རང་གི་བུ་ངོ་མ་དེ་ལག་ཆགས་པ་དང་བསྟུན་ནས་ཀུན་པོས་ལ་འདང་དེ་འདྲ་མི་ཆེ་བར་གྱུར་སོང་ཞེས་གླེང་སྒྲ་བཟོ་བར་བྱས། དོན་ངོ་མར་དེ་ནི་ཨ་ཞང་ཆུང་བ་དང་ཨ་ནེ་དཀར་མོ་གཉིས་ཀྱིས་གྲོས་བྱས་ནས་གཏན་འབེབས་བྱས་པ་ཞིག་ཡིན། ཡིན་ན་ཡང་ངོ་ནག་པ་ཐལ་དྲགས་ནས་ཀུན་པོས་སྤར་རྐང་དེ་མིག་ཟུང་རིག་རིག་བྱེད་པ་དང་། རྣ་བ་འགུལ་འགུལ་བྱེད་ལ། སྐེ་ཡིས་མགོ་བོ་མི་ཐེག་པའི་བཟོ་འདྲ་སྟོན་དུས། ཨ་མ་དཀར་མོའི་སེམས་ཡོངས་སུ་སྙི་འགྲོ་བས། རང་གི་བཟའ་ཟླར། ཐང་ལྷོད་ཅུང་ཙམ་སྟེར་རོགས་ཞེས་མི་བྱེད་ཀ་མེད་བྱུང་། ཨ་ཞང་ཆུང་བས་ཀྱང་ཐང་ལྷོད་བྱིན་ཏེ་ལན་རེ། སྐྱེ་ཕྲུག་ནག་རིས་འདི་སྙིང་མ་རྗེ་ཞེས་སྨྲ་བཞིན་མགོ་བོ་བྱིལ་བྱིལ་གཏོང་བ་སོགས་བྱེད། ཐང་ལྷོད་དེའི་བར་དུ། ཀུན་པོས་ཡང་བསྐྱར་དོན་རྐྱེན་ཅུང་ཆེ་བ་ཞིག་ལས་པ་ནི། གོང་དུ་ཚིག་ནས་བསྟན་ཟིན་པའི་དུར་ས་སློག་པའི་དོན་རྐྱེན་དེ་རེད། དུར་ས་དེ་ནི་ནགས་ཤེལ་སྡེ་བ་ནས་ཨ་རན་སྡེ་བར་འགྲོ་སའི་རི་སྒང་ཟབ་ཟོབ་སྐོར་ཞིག་ཡོད་པ་དེའི་འདབས་སུ་ཡོད་དེ། དུས་ཚོད་ནི་ཀུན་པོས་ཁོ་ཚོ་ལོ་རིམ་བཞི་བར་འཕར་འགྱུར་གྱི་དབྱར་གནང་སྐབས་ཤིག་ཡིན། ཁོ་ཚོ་མི་བཞི་ཡོད་པ་ལས། བསོད་ནམས་བླ་རྒན་དུ་འབོད་པ་དེས་དུར་སའི་ནང་དུ་དོང་ཙེ་སོགས་རྫས་དངོས་རྩ་ཆེན་འདུས་ཡོད་ཚུལ་ཤེས་པ་ལ། ཀུན་པོས་ཁོ་ཚོ་རྩ་འཛུགས་བྱས་ཏེ། སོ་སོས་ཁྱེའུ་སོགས་ས་སློག་སྤྱད་ཀྱི་ཡོ་བྱད་སྐོར་ཞིག་བཟུང་རྗེས། སྡེ་འདབས་ཀྱི་གཞུང་ལམ་མ་བརྒྱུད་པར་སྡེ་ཟུར་གྱི་གྲམ་པ་བརྒྱུད་ནས་ཕྱིན། དུར་ས་ཡོད་སར་སླེབས་དུས་གདུགས་ཚོད་དུ་ད་དུང་ཆུ་ཚོད་1་ལྷག་འདུག་དུར་དུ་སྦས་ཡོད་པའི་གཤིན་པོ་དེ་ཡང་ཕལ་ཆེར་བགྲང་བྱ་བཅུ་ཕྲག་སྔོན་གྱི་དུས་འདི་འདྲ་ཞིག་ལ་འདི་གར་སྦས་པ་མངོན་ཏེ། བུ་བུ་མོ་དང་ཚ་བོ་ཚ་མོ་གང་ཞིག་དུར་མཆོད་ལ་ཡོང་ནས་ཅང་མ་འགོར་བ་འདྲ། དུར་མདུན་དུ་ཀ་ར་སོགས་མཆོད་རྫས་ཙག་ཙིག་འདུག་པས། ཁོ་ཚོས་ཐོག་མར་དེ་དག་ཟོས་པ་དང་། དེ་ནས་མི་གཉིས་རེས་ཚན་ཆུང་གཅིག་བྱས་ནས་རེས་བསྐོར་ཏེ་སློག་འགོ་བརྩམས། ཁོ་ཚོའི་སེམས་སུ། མི་གཅིག་ཙམ་སློག་ཚེ་གཞི་ནས་དུར་སྒམ་ལ་ཐུག་འགྲོ་ཞིང་། དུར་སྒམ་ལ་ཐུག་དུས་གཞི་ནས། ལག་ཏུ་དོང་ཙེ་སོགས་རྫས་དངོས་རྩ་ཆེན་མང་བོ་ཐོབ་པར་འགྱུར་ལ། དེ་དག་ཐོབ་ཚེ་ཐད་ཀར་རྫོང་ཐོག་ཏུ་སོང་ནས་ཟ་ཁང་དུ་ཐེབས་ཐུག་གཏོང་ཆོག་སྙམ། ཡིན་ན་ཡང་ཉི་མ་ནུབ་རུ་ཡོལ་བར་ཐག་ཚད་ཙམ་ལས་མི་འདུག་པའི་དུས་བར་དུ་སློག་ཅིང་། ཁོ་ཚོའི་པུས་མོའི་མཚམས་ཙམ་ལ་མ་གཏོགས་སློག་མ་ཐུབ་ལ། ཉམས་ཤིག་བཞག་ཚེ་ སྟོད་ཕྱོགས་གནས་རི་མཐོན་པོ་ཨ་མྱེས་སྟག་བཟང་ནི་སྤྲིན་པ་ནག་རོག་པ་ཞིག་གིས་ཡོངས་སུ་བསྒྲིབས་ཤིང་། གློ་བུར་འབྲུག་སྒྲ་ལྡིར་ལྡིར་དུ་གྲགས་བྱུང་བས། ཁོ་ཚོས་རང་ཉིད་འཆར་སྣང་དུ་ལོག་འགྲོ་བར་འཇིགས་ཏེ། ཁྱིམ་བུ་སོགས་བཟུང་འཕྲལ། འདྲེ་ཉེར་མོའི་ངང་དུ་གཞུང་ལམ་དེད་ནས་ཁྱིམ་ལ་ལོག། དགོང་མོ་དེར་ཡུལ་ལུང་དེ་གར་ཤ་བོད་སྡོད་ནས་ཆུ་ལོག་གིས་ཕྱི་རུ་ལུས་པའི་ར་མ་རུ་ཤོར་འགའ་རེ་ཁུར་སོང་ལ། ད་དུང་དུར་ལོག་ཏུ་ཕྱིན་པའི་བྱིས་པ་བཞི་བོས་སོ་སོའི་ཁྱིམ་དུ་མལ་སའི་ནང་སྐྱག་པ་ཤོར་སྐད། དེ་ལས་ཀྱང་བསོད་ནམས་བླ་རྒན་ཟེར་བས་སྨན་ཁང་དུ་བསྡད་ནས་བརྟག་ཅིང་རྟོགས་དཀའ་བའི་ནད་ཅིག་བྱུང་བ་ལ། བྱ་བ་རིམ་གྲོ་གང་མང་བསྒྲུབས་པས་ཉིན་10་ལྷག་གི་རྗེས་སུ་ད་གཟོད་ཁྱིམ་དུ་ཡོང་ཐུབ་པ་ཙམ་བྱུང་། དོན་དེའི་ཆེད་དུ་ཅུང་མིན་ན་ནགས་ཤུལ་སྡེ་བ་དང་ཨ་རན་སྡེ་བ་གཉིས་ཐུག་སོང་སྟེ། ཨ་རན་སྡེ་བའི་དུར་བདག་ཚང་ནི་མི་བཞི་རྩ་ལག་མང་བའི་ཁྱིམ་ཚང་ཞིག་ཡིན། ནགས་ཤུལ་སྡེ་བར་ཤོར་ཡོང་ནས་ཕ་མེས་ཀྱི་དུར་ས་ཡང་རང་དགར་མི་བསྐྱུར་བར་ཤ་འཁོན་ཅི་ཞིག་རྩོད་རྒྱུ་ཡོད་དམ་ཟེར་བ་ལ། ནགས་ཤུལ་སྡེ་བའི་ལོ་ལོན་བསམ་ཤེས་སྐོར་ཞིག་གིས་ཕྱོགས་གཅིག་ནས་ཁྱིམ་བདག་རྣམས་ལ་དུར་ས་སླར་གསོ་བྱེད་དུ་བཅུག་པ་དང་། ཕྱོགས་གཞན་ཞིག་ནས་དུར་ས་ལོག་པའི་ཁྱིམ་དེ་དང་། འབྲེལ་ཡོད་ཀྱི་ནགས་ཤུལ་སྡེ་བའི་ཤ་ཉེ་སྐོར་ཞིག་རྩ་འཛུགས་བྱས་ནས་གྱོད་དོན་ཞི་འཇགས་ཡོང་བར་གྲོས་བྱས་པར། གྲོས་སྣ་ཚོགས་བྱས་པའི་འབྲས་བུ་ནི། དུར་ལོག་ཏུ་སོང་བའི་བྱིས་པ་དག་གི་ཁྱིམ་བདག་གིས་ཁོ་ཚོར་སྒོར་1000་རེ་གཞལ་དགོས་པའི་རེ་བ་དེའི་སྟེང་དུ་བབས། ཁྱིམ་ཚང་བཞི་བོའི་སྟེང་དུ་དངུལ་ཆད་བབས་བྱུང་བར། ལ་ལས་གཞལ་ཐུབ་ལ་ལ་ལས་གཞལ་མི་ཐུབ་པས་ན། རྒན་པ་དག་གིས་གྲོས་བྱས་ཏེ། ཤ་ཉེ་ཚོས་རོགས་རེས་བྱས་ཏེ་དོན་དེ་ཞི་འཇགས་སུ་འགྲོ་བའི་རེ་བ་བཏོན། རེ་བ་དེ་ནགས་ཤུལ་སྡེ་བས་དང་ལེན་བྱས་པར་བརྟེན། ས་རུ་དག་གིས་ཡ་ལན་སྤྲོད་འདོད་ཀྱི་རེ་བ་དེ་ཕྱོགས་ཡོངས་ནས་གཞོམ་ཐུབ་སོང་། ཚུལ་དེ་གཞོམ་མ་ཐུབ་ཚེ་ས་རུ་དག་གི་འདོད་ཚུལ་ནི། བྱིས་པ་བསམ་མེད་སྐོར་ཞིག་གིས་སློག་པ་དེ། ཁོ་ཚོ་ཇི་ལྟར་སོང་བ་ཁྱིམ་བདག་གིས་ཀྱང་མི་ཤེས། ཁྱིམ་བདག་དག་གིས་ཤེས་པ་ནི་བྱིས་པ་བཞི་བོས་མཚན་གཅིག་ལ་སོ་སོར་མལ་སའི་ནང་སྐྱག་པ་ཤོར་བ་དང་། སྒོས་སུ་བསོད་ནམས་བླ་རྒན་ལ་ནད་ཡ་མཚན་ཞིག་བྱུང་བ་ཀུན་གྱིས་རྩད་བཅད་པས། ཀུན་པོའི་ངག་ལས་ངའི་ཨ་ཞང་ཆུང་བའི་འདྲི་རྩད་ལེགས་པོ་བྱུང་སོང་། འདྲི་རྩད་དེར་བརྟེན་ནས་རྒད་པོ་དག་གིས་གྲོས་བྱས་ཏེ། ཨ་རན་སྡེ་བའི་ཁྱིམ་རྒྱུད་དེའི་དཔའ་རྒོད་དག་གི་གདུང་བསུས་པ་ཡིན་ལ། གདུང་དེ་དུས་ཐོག་ཏུ་ཡག་པོར་བསུ་ཐུབ་པ་བྱུང་བས། དོན་ཆེན་དེ་གཞི་ནས་དོན་ཆུང་དུ་གྱུར་བྱུང་ལ། དོན་ཆུང་དུ་གྱུར་ནས་ཁྱིམ་ཚང་རེའི་སྒོར་1000་རེ་འཇལ་བས། སྡེ་བ་གཉིས་ཀ་འཆམ་མཐུན་ངང་འཚོ་བ་རོལ་ཐུབ་པ་བྱུང་།